ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་སྤེན་པ་ལབ་ཀྱི་ཡོད། ཨ་ནི་ད་ད་ལྟའི་བརྙན་ཐུང་འདི་ནང་ངས་གཙོ་བོ་ལས་འཇུག་ནུས་པ་སྐོར་བཤད་ཡིན་རེད་བ། ལས་འཇུག་ནུས་པ་ལབ་དེ་ཨིན་སྐད་ནང་ཡིན་པ་ཡིན་ན་action potential ལབ་རེད་བ། ད་གང་ལྟར་རྡོག་རྡོག་ཞུ་བ་ཡིན་ན་ལས་འཇུག་ནུས་པ་ལབ་དུས་སྐབས་སུ་ག་རེ་སྐད་ཆ་བཤད་དགོས་རེད། ད་གློག་བརྡ་དེ་བཟོ་སྟངས་བཟོ་ལུགས་ག་འདྲ་ཡིན་པ། ང་རང་ཚོ་གློག་བརྡ་དང་རྫས་བརྡ་ལབ་ནས་དབང་རྩ་མ་ལག་ནང་ལ་ལན་སྤྲད་སྟངས་སྤྲད་ལུགས་སྐད་ཆ་བཤད་ཡོད་རེད་བ། དེ་ནང་ལོགས་ནས་དབང་རྩ་མ་ལག་ནང་ལོགས་ལ་གློག་བརྡ་དེ་ག་འདྲས་བཟོ་དགོས་རེད་ཟེར་བ། ད་གཙོ་བོ་དེ་ལས་འཇུག་ནུས་པ་ལབ་དུས་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་སྔོན་ལ་ང་རང་ཚོ་བརྙན་ཐུང་གཞན་པ་དེ་འདྲའི་ནང་ག་རེ་སྐད་ཆ་བཤད་ཡོད་རེད། ད་དབང་རྩ་མ་ལག་ལབ་དེ་དབང་རྩ་ཕྲ་གཟུགས་ཐེར་འབུམ་མང་པོ་གིས་གྲུབ་བཞག་རྒྱུ་ཅིག་རེད། ཨ་ནི་དབང་རྩ་ཕྲ་གཟུགས་ཐེར་འབུམ་མང་པོ་དེ་ད་ཕར་ཚུར་ལན་སྐྱེལ་སྟངས་སྐྱེལ་ལུགས་དེ་ག་འདྲས་རེད། གཙོ་བོ་དེ་ལ་ལན་དེ་ལ་བརྡ་ལན་དེ་ལ་རིགས་གཉིས་ཡོད་རེད་ཟེར་བ། འཕྲིན་གཏོང་བྱ་ཚུལ་ལབ་ར། ད་སྤྱིར་བཏང་དེ་ཆ་འཕྲིན་གཏོང་ཚུལ་ལབ་ནས་དེ་བྲིས་བཞག་འདུག་བ། འཕྲིན་གཏོང་བྱ་ཚུལ། དབང་རྩའི་འཕྲིན་གཏོང་བྱ་ཚུལ། Neural transmission, neural transmission གང་ལྟར་དེ་ལ་རིགས་གཉིས་ཡོད་རེད། གློག་བརྡ་དང་རྫས་བརྡ་ཟེར་བ། ཨ་ནི་གློག་བརྡ་དེ་electrical impulse ལབ་ན་རེད། Electrical transmission བྱས། རྫས་བརྡ་དེ་ག་རེ་རེད། ཨ་ནི་chemical transmission རེད། ད་གང་ལྟར་གློག་བརྡ་དང་རྫས་བརྡ་ལབ་ནས་བརྡ་ལན་དེ་ལ་རིགས་གཉིས་ཡོད་རེད། ད་གང་ལྟར་ཁོ་རང་གཉིས་གློག་བརྡ་དང་རྫས་བརྡ་མཉམ་དུ་བསྡོམས་པས་ཨ་ནི་ང་རང་ཚོ་དབང་རྩ་ཕྲ་གཟུགས་གཅིག་ནས་དབང་རྩ་ཕྲ་གཟུགས་གཞན་པ་ལ་ལན་སྤྲད། འདུག་བྱས་ནས་ཨ་ནི་ཀླད་པའི་ནས་དབང་པོ་གཞན་པ་དེ་ཚོ་ལ་ཆ་ཤས་ཁ་སོགས་ཆ་ཤས་གཞན་པ་དེ་ཚོ་ལ་ལན་འགྲོ་བས། ཨ་ནི་དབང་པོའི་ཡང་ཆ་ཤས་གཞན་པ་དེ་ཚོ་ནས་ཡར་ཀླད་པ་དང་རྒྱུངས་པ་ལ་ལན་སླེབས། གང་ལྟར་འདུག་བྱས་ནས་གློག་བརྡ་དང་རྫས་བརྡ་གཉིས་ཀ་ཡོད་པའི་རྐྱེན་བྱས་ནས་སླེབས་བསྡད་ཡོད་རེད་ཟེར་བ། ད་གློག་བརྡ་དང་ལས་འཇུག་ནུས་པ་སྔོན་ལ་ང་རང་ཚོ་མགོ་མ་ཚོས་སྔོན་ནས་ཡང་དང་ཤོས་དང་ལ་ག་རེ་གལ་ཆེན་པོ་ཁ་སོགས་རེད། ག་རེ་མགོ་ཚོས་གལ་ཆེན་པོ་རེད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་རྡུལ་ཕྲན་དང་གྱེས་རྡུལ་ཟེར་ནས་ཨ་ནི་ཁྱད་པར་ག་རེ་ཡོད་རེད། ད་ང་ཚོ་ལས་འཇུག་ནུས་པ་སྐད་ཆ་བཤད་པའི་སྐབས་སུ་ལ་གཙོ་བོ་འབྲེལ་བ་ཆགས་ཡ་དེ་གྱེས་རྡུལ་ལབ་ནས་ཆགས་བསྡད་ཡོད་རེད་བ། ཨིན་སྐད་ནང་ཡིན་ན་དེ་ཚོ་ལ་ion ལབ་ཡོད་རེད། ད་རྡུལ་ཕྲན་དང་གྱེས་རྡུལ་ལབ་དེ་ཁྱད་པར་ག་རེ་ཡོད་རེད་ཟེར་བ། ཨ་ནི་ཁ་སོགས་རེད། གྱེས་རྡུལ་ལབ་ནས་ད་སྦྱང་དགོས་རྒྱུ་བ་རྒྱུ་མཚན་ག་རེ་རེད་ལབ་དུས། ང་རང་ཚོ་གློག་བརྡ་ལབ་ནས་སྐད་ཆ་བཤད་པའི་སྐབས་སུ་ལ་གློག་ལབ་ནས་སྐད་ཆ་བཤད་དགོས་རེད། ད་གཟུགས་པོ་ནང་ལོགས་ལ་དབང་རྩ་མ་ལག་ནང་ལོགས་ལ་གློག་ག་འདྲས་ཆགས་དགོས་རེད། རེད་བ། གློག་དེ་ཡོང་སྟངས་ཡོང་ལུགས་དེ་ག་རེ་གི་བརྒྱུད་ནས་ཡོང་དགོས་རེད། གྱེས་རྡུལ་གྱི་བརྒྱུད་ནས་ཡོང་དགོས་རེད་བ། གྱེས་རྡུལ། གྱེས་རྡུལ་ལབ་དུས་ག་ལབ་དགོས་རེད། རྡུལ་ཕྲན་རིགས་ཁ་ཤས་ཅིག་ལ་ག་ཡོད་རེད། གློག་གི་ཆ་ཡོད་རྒྱུ་དེ་འདྲ་ཡོད་རེད། རེད་བ། གློག་གི་ཆ་ཡོད་རྒྱུ་ལབ་དུས་སྐབས་སུ་ད་འོ་དེ་རེད། ཁ་སོགས་རེད། ཕོ་གློག་རང་བཞིན་ཡིན་ངེས། མོ་གློག་རང་བཞིན་ཡིན་ངེས། ཡ་ད་དང་ཤོས་དང་ལ་རེད་བ། སྤྱིར་བཏང་ནས་ང་རང་ཚོ་དབང་རྩ་ཕྲ་གཟུགས་ཅིག་ད་དེ་དཔེ་མཚོན་ནང་བྲིས་ཡོད་རེད། དབང་རྩ་ཕྲ་གཟུགས་ཅིག་སྐད་ཆ་བཤད་པའི་སྐབས་སུ་ག་ལབ་དགོས་རེད། སྐྱི་མོ་ནང་ལོགས་ལ། སྐྱི་མོ་ལབ་དུས་སྐབས་སུ་དབང་རྩ་ཕྲ་གཟུགས་ཀྱི་པགས་པ། པགས་པ་ནང་ལོགས་ལ་ཆ་སོན་པ་ཡིན་ན་མོ་གློག་རང་བཞིན་རེད། ཨ་ནི་ཕྱི་ལོགས་ལ། པགས་པའི་ཕྱི་ལོགས་ལ་ཆ་སོན་པ་ཡིན་ན་ཕོ་གློག་རང་བཞིན་རེད། ད་ཕོ་གློག་རང་བཞིན་དང་མོ་གློག་རང་བཞིན་ག་རེ་ལ་ལབ་དགོས་རེད་ལབ་ཡོད་རེད། ད་འོ་དེ་རེད། སྤྱིར་བཏང་གི་ང་རང་ཚོ་གཟུགས་པོ་འདི་ཚང་མ་ག་རེ་གིས་གྲུབ་བཞག་ཡོད་རེད། རྩ་རྫས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གྲུབ་བཞག་ཡོད། རྩ་རྫས་ལབ་དུས་element ལབ་ཡོད་རེད་བ། ད་element འདྲ་མི་འདྲ་གྲུབ་བཞག་རྒྱུ། element རེ་རེ་རེ་སོ་སོ་རྩ་རྫས་རེ་རེ་ནང་ལོགས་ལ་ང་ཚོ་ཞིབ་ཞིང་ཕྲ་བ་ཅིག་ལྟ་བ་ཡིན་ན། ཚང་མ་ལ་ག་རེ་སོ་སོ་གི་རྡུལ་ཕྲན། རྡུལ་ལབ་ཡོད་རེད་བ། རྡུལ་ཕྲན་ཁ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 ་མང་པོ་ཡོད་རེད། ད་འདོད་པའི་ཞིབ་ཕྲ་རུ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 ་འགྲོ་བ་ཡིན་ན། དེ་གམ་གྱི་ཡང་རྡུལ་ཕྲན་ནང་ལོགས་ལ་ཡང་རྡུལ་ཕྲ་དེ་འདྲས་དང་། གང་ལྟར་ཨེ་འདྲ་བྱས་ནས་ད་དཔེ་ག་ཚོད་ཕྲ་མར་འཛུལ་འགྲོ་བ་ན། དེ་གམ་གྱི་ང་རང་ཚོ་ཆ་ཤས་དེ་ཚོ་ག་རེ་ཟེར་དགོས་རེད། རྡུལ་ཕྲན་གྱི་ཆ་དཔེ་ཕྲ་རུ་ཕྲ་རུ་འགྲོ་གི་རེད། ད་གང་ལྟར་ང་རང་ཚོ་ནམ་རྒྱུན་རྩ་རྫས་ལབ་ནས་ཕུང་པོ་དེ་ག་རེ་གིས་གྲུབ་བཞག་རེད། རྩ་རྫས་འདྲ་མི་འདྲ་གྲུབ་བཞག་རེད། རྩ་རྫས་དེ་ཚོ་ང་ཚོ་ལ་ག་འདྲས་རག་གི་རེད། ཟས་བཅུད་ཀྱི་བརྒྱུད་ནས་རེད་བ། ཁ་ལག་འདྲ་མི་འདྲ་ང་རང་ཚོ་ལོངས་སྤྱོད་པ་ལ་བརྟེན་ནས་གཟུགས་པོ་ལ་ཉེ་བར་མཁོ་བའི་ཨ་ནི་ང་རང་ཚོ་རྩ་རྫས་རིགས་འདྲ་མི་འདྲ་མང་པོ་ཅིག་གཟུགས་པོ་ནང་སླེབས་ཡོང་གི་རེད། ཁ་ལག་དེ་ཚོ་ཕོ་བ་གིས་བཞུར་བ་ལ་བརྟེན་ནས་གཟུགས་པོའི་གི་འཇུ་བ་ལ་བརྟེན་ནས་མཐའ་མའི་མཐའ་སྡོམ་ང་རང་ཚོ་ཕུང་པོ་དེ་གཟུགས་པོ་དེ་ག་འདྲས་ཆགས་པ་དང་། ད་ལྟ་གནས་སྟངས་ག་འདྲས་ཡོད་པ་དེ་ཆགས་ཐུབ་ཡ་དེ་འདུག་སེ་ཡོང་གི་རེད། ད་དེའི་ནང་ལོགས་ནས་ད་ངས་ཀྱི་དེ་ད་ལྟ་རྡུལ་ཁ་ཤས་ཅིག་གི་པར་རིས་དང་དེ་འདྲ་སྤྲད་བཞག་ཡོད། ང་རང་ཚོ་གཟུགས་པོ་ནང་ཡོད་རྒྱུ་ཡོད་རེད་ལ། ད་འདི་ནང་ནས་ང་རང་ཚོ་པར་རིས་གཅིག་འདྲ་བོ་དཔེ་མཚོན་པ་ཡིན་ན། ཨ་ནི་ང་རང་ཚོ་འཚོ་རླུང་སྲོག་འཛིན་རླུང་ལབ་ནས་གང་ལྟར་ཨོག་སི་ཇན་ལབ་དེ་རེད་བ། ད་འདི་ག་རེ་རྡུལ་ཕྲན་གཅིག་གི་འདི་འཚོ་རླུང་ལབ་ཡ་གི་ཨ་ནི་ང་རང་ཚོ་རྩ་རྫས་འདི་ནང་ལོགས་ལ་ཡོད་པའི་རྡུལ་ཕྲན་གཅིག་གི་པར་རིས་ཆགས་བསྡད་འདི་ཚང་མ། ད་པར་རིས་ནང་ལ་གཟིགས་པ་ཡིན་ན། ག་རེ་དཀྱིལ་མ་ལ་ཟིང་སྐྱ་དང་ནག་ཁྲ་ཡོད་མཁན་ཅིག་བྱས། ཨ་ནི་འདི་མ་ཡིན་པའི་ཕྱི་ལ་ག་རེ་རེད། སྐོགས་རིམ་ལབ་རེད་བ། སྐོགས་རིམ་ལབ་ཡ་འདི་ནང་ལོགས་ལ་ག་རེ་ཡོད་རེད། ཨ་ནི་སྔོན་པོ་རྡོག་རྡོག་ཆུང་ཆུང་དེ་འདུག་བ། དེ་ཚོ་སྐོར་ར་བརྒྱབ་བསྡད་ཡོད་རེད། ད་འདི་ག་རེ་རེད་ལབ་དུས་སྐབས་སུ་དཀྱིལ་ལ་ཡོད་རྒྱུ་ཟིང་སྐྱ་འདི་དང་དེ་ཚོ་ག་རེ་ཆགས་བསྡད་ཡོད་རེད། ཕོ་རྡུལ་ལབ་དེ་རེད། ཕོ་རྡུལ་དང་ཨ་ནི་ང་རང་ཚོ་ནིའུ་ཊོན་ལབ་ནི་གང་ལྟར་ཅིག་ག་ཟེར་དགོས་རེད། རྡུལ་ཕྲན་གྱི་ནང་ལོགས་ལ་ཡོད་པའི་ཡང་ཆ་ཤས་རེད། རེད་བ། ད་འདི་རྡོག་རྡོག་གཅིག་རྡུལ་ཕྲན་གཅིག་ཆགས་བསྡད་ཡོད་རེད། ཨ་ནི་རྡུལ་ཕྲན་འདི་ནང་ལོགས་ལ་ག་རེ་བྱེད་དགོས་རེད། ཕོ་རྡུལ་འདི་དང་ཨ་ནི་དཀྱིལ་མ་ལ་ཡོད་པའི་ནིའུ་ཊོན་ལབ་ནི་རེད་བ། ཁོ་རང་གཉིས་ལ་ཨ་ནི་སུ་གིས་སྐོར་ར་རྒྱག་གི་རེད། མོ་རྡུལ་དེ་ཚོ་གིས་སྐོར་ར་རྒྱག་གི་རེད། མོ་རྡུལ་ལ་ཚིག་གཞན་པ་ག་རེ་ཡོད་རེད། གློག་རྡུལ་གྱི་ལབ་དགོས་རེད། རེད་བ། གང་ལྟར་ད་འདི་ཚང་མ་ག་རེ་དངོས་ཁམས་ཀྱི་སློབ་ཚན་ནང་ཡོད་རེད་བ། ད་ངས་ད་ལྟ་ཡང་ག་རེ་བྱས་ནས་གལ་ཆེན་པོ་ཅིག་ཞུ་དགོས་ལབ་ན། ང་རང་ཚོ་དངོས་སུ་གློག་བརྡ་དང་ལས་འཇུག་ནུས་པ་སྐོར་ར་འགོ་ག་རེ་འགོ་མ་བཙུགས་སྔོན་ནས་དེ་ཡག་པོ་ཅིག་འགོ་ཚུགས་ཡ་ལ་རྒྱབ་ལྗོངས་ཀྱི་གནས་ཚུལ་ལ་ཨ་ནི་གྱེས་རྡུལ་དང་རྡུལ་ཕྲན་ལབ་དེ་ཚོ་ཡང་ཏོག་ཙམ་གལ་ཆེན་པོ་ཆགས་ཡོད་རེད་བ། བྱས་ཙང་ད་འདི་ག་རེ་རྡུལ་ཕྲན་གཅིག་གི་པར་རིས་བྱས། རྡུལ་ཕྲན་གཅིག་ནང་ལོགས་ལ་གཟིགས་པ་ཡིན་ན་ཨ་ནི་ཕོ་རྡུལ་དང་མོ་རྡུལ་ལབ་ནས་ཡོད་རེད། སྔོན་པོ་དེ་སྐོར་ར་བརྒྱབ་བསྡད་མཁན་དེ་ཚང་མ་ག་རེ་མོ་རྡུལ་བྱས། ཨ་ནི་དཀྱིལ་མ་ལ་ཡོད་རྒྱུ་དེ་ནང་ག་རེ་ཟིང་སྐྱ་དེ་ག་རེ་རེད། ཕོ་རྡུལ་རེད། རེད་བ། ད་ཕོ་རྡུལ་དེ་དང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ནིའུ་ཊོན་ལབ་ཡ་དེ་ཚོ་ལ་ཨ་ནི་མོ་རྡུལ་དེ་ཚོ་གིས་སྐོར་ར་རྒྱག་དགོས་རེད། མོ་རྡུལ་དེ་ཚོ་སྐོར་ར་རྒྱབ་པའི་སྐབས་སུ་ད་དེའི་ནང་ལོགས་ལ་ད་ང་རང་ཚོ་ཁ་གསལ་ཡོང་ཡ་ཆེད་དུ་དེ་འདྲའི་ཅིག་སྟབས་བདེ་བོ་འདྲ་ཞིག་བྲིས་ཡོད་ར། དངོས་སུ་ང་རང་ཚོ་རྡུལ་ཕྲན་སྐད་ཆ་བཤད་པའི་སྐབས་སུ་ལ་གློག་རྡུལ་དེ་སྐོར་ར་རྒྱབ་སྟངས་དེ་དཔེ་ག་བ་ག་ས་ནས་སྐོར་ར་རྒྱབ་བསྡད་ཡོད་ར། ཚང་མ་སྐོར་ར་ཨེ་འདྲ་བྱས་ནས་འདི་པར་རིས་ནང་འཁོད་པ་ཞིག་སོང་ཡོད་མ་རེད་ར། ཨ་ནི་བྱས་ཙང་ད་འདི་ག་རེ་རེད། རྡུལ་ཕྲན་གཅིག་རེད། ད་ནམ་རྒྱུན་རྡུལ་ཕྲན་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་ལ་དམིགས་བསལ་གྱི་གློག་གི་ཆ་ཡོད་མ་རེད། གློག་གི་ཆ་མེད་དགོས་པའི་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་རེད་ལབ་པ་ཡིན་ན། ཨ་ནི་ཁོ་ལ་ད་ལྟ་འདི་སྔོན་ལ་ངས་ཀྱི་ཕོ་གློག་རང་བཞིན་ཡིན་ངེས་མོ་གློག་རང་བཞིན་ཡིན་ངེས་སྐད་ཆ་ཅིག་བཤད་སོང་། ནམ་རྒྱུན་རྡུལ་ཕྲན་ནང་ཡིན་པ་ཡིན་ན་ཕོ་རྡུལ་དང་མོ་རྡུལ་ར། ཕོ་རྡུལ་བྱས་མོ་རྡུལ་ཁོ་རང་གཉིས་གྲངས་ཀ་མཉམ་པ་ཡོད་རེད། གྲངས་ཀ་མཉམ་པ་ལབ་དུས་སྐབས་སུ་ཁོ་གལ་སྲིད་ཅིག་ག་རེ་ཟེར་དགོས་རེད། ཕོ་རྡུལ་དགུ་ཡོད་ན་མོ་རྡུལ་གྱི་དགུ་ཡོད་རེད། ད་དགུ་དགུ་མཉམ་དུ་ཡིན་དུས་ག་རེ་བྱེད་དགོས་རེད། ཨ་ནི་ཁོ་རང་གཉིས་ཀ་གི་རང་བཞིན་དེ་ཕར་བསལ་བཞག་དགོས་རེད་ར། གྲངས་ཀ་མཉམ་པ་ཡིན་ཙང་ར། ད་གྱེས་རྡུལ་ལབ་དུས་སྐབས་སུ་ག་རེ་སྐད་ཆ་བཤད་དགོས་རེད་ར། ད་རྡུལ་ཕྲན་འདི་ཚར་བ་བྱས། གྱེས་རྡུལ་ལབ་དུས་ག་རེ་སྐད་ཆ་བཤད་དགོས་རེད། ད་གྱེས་རྡུལ་ལབ་ཡ་དེ་ནང་ལོགས་ལ་གལ་སྲིད་ཕོ་རྡུལ་དང་མོ་རྡུལ་གྲངས་ཀ་མཉམ་པ་མེད་ན། ག་རེ་བྱེད་དགོས་རེད། གློག་རྡུལ་མང་ང་ཡོད། མོ་རྡུལ་མང་ང་ཡོད་ག་ཕྱིན་ན་ཡང་ག་རེ་བྱེད་དགོས་རེད། ཁོ་མོ་གློག་རང་བཞིན་ཆགས་འགྲོ་དགོས་རེད། ཨ་ནི་གལ་སྲིད་ཕོ་རྡུལ། དབྱིན་སྐད་ནང་ཡིན་ན་པྲོ་ཊོན་ལབ་ཡོད་རེད་བ། པྲོ་ཊོན་ལབ་ཡ་དེ་ག་རེ། ཡང་མོ་རྡུལ་དང་གློག་རྡུལ་རྩིས་གཞི་མང་ང་ཡོད་ན་ཕོ་རྡུལ་དེ། ཨ་ནི་ག་རེ་བྱེད་ཀྱི་རེད། ཁོ་ཕོ་གློག་རང་བཞིན་ཆགས་འགྲོ་གི་རེད། འདུག་བྱས་ནས་གང་ལྟར་ཕོ་རྡུལ་དང་མོ་རྡུལ་ཁོ་རང་གཉིས་གྲངས་ཀ་མཉམ་པ་མེད་པའི་གནས་སྐབས་ལ་ཨ་ནི་ག་རེ་ཆགས་དགོས་རེད། གྱེས་རྡུལ་ཆགས་དགོས་རེད། གྱེས་རྡུལ་ལབ་དུས་སྐབས་སུ་ག་རེ་རེད། ཡང་ན་ཕོ་གློག་རང་བཞིན་ཡིན་དགོས་རེད། ཡང་ན་མོ་གློག་རང་བཞིན། ཕོ་གློག་རང་བཞིན་ལབ་དུས་ག་ལབ་དགོས་རེད། ཕོ་རྡུལ་གྱི་གྲངས་ཀ་དེ་ག་རེ་མོ་རྡུལ་གྱི་གྲངས་ཀ་ལས་མང་ང་ཡོད་རེད། མོ་གློག་རང་བཞིན་ལབ་དུས་ག་ལབ་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། གློག་རྡུལ་གྱི་གྲངས་འབོར། མོ་རྡུལ་གྱི་གྲངས་འབོར་དེ་ཕོ་རྡུལ་གྱི་གྲངས་འབོར་རྩིས་གཞི་མོ་རྡུལ་དེ་མང་ཡོད་རེད། གློག་རྡུལ་དང་མོ་རྡུལ་ད་གང་ལྟར་ཁོ་རང་གི་ཐ་སྙད་ག་འདྲ་བེད་སྤྱོད་བཏང་ན། དབྱིན་སྐད་ནང་ཡིན་ན་ཨི་ལེག་ཊོན། ད་བྱས་ཙང་ད་ལྟ་རང་འཇགས་ཕར་འགྲོ་བ་ཡིན་ན། དབང་རྩ་ཕྲ་ཚོགས་གཅིག་ལ་དཔེ་མཚོན་བཞག་པ་ཡིན་ན། ནམ་རྒྱུན་ར་ལས་ཀ་མ་བྱེད་པའི་གནས་སྐབས་ལ། སྐྱི་མོ་ནང་ལོགས་ལ། དབང་རྩ་ཕྲ་ཚོགས་གཅིག་གི་པགས་པ་ནང་ལོགས་ལ་ག་རེ་རེད། ཨ་ནི་མོ་གློག་རང་བཞིན་རེད། དབང་རྩ་ཕྲ་ཚོགས་སྐྱི་མོའི་ཕྱི་ལ། པགས་པའི་ཕྱི་ལ་ག་རེ་རེད། ཕོ་གློག་རང་བཞིན་རེད། རེད་བ། གང་ལྟར་འདུག་བྱས་ནས་རྡུལ་ཕྲན་དང་གྱེས་རྡུལ་ལབ་ཡ་དེ་གི་ཁྱད་པར་དེ་མགོ་ཚོས་པ་གལ་ཆེན་པོ་རེད། རེད་བ། ད་རྒྱབ་ལྗོངས་གནས་ཚུལ་གལ་ཆེ་བ་གཅིག་བྱས། རེད་བ། ང་རང་ཚོ་དངོས་སུ་གློག་བརྡ་ལ་དེ་མ་འགྲོ་སྔོན་ནས། ད་ཡང་གཞན་པ་གཅིག་ཀླད་པ་ལ་ག་རེ་བཞག་དགོས་རེད། གྱེས་རྡུལ་ཡོད་པ་ཙམ་གྱིས་གློག་གི་ཆ་ཡོད་རེད་པས་ལབ་དུས་ཡང་དེ་འདྲས་ཡོད་དགོས་ཁྱབ་པ་ཡོད་མ་རེད། ད་གྱེས་རྡུལ་དེ་གིས་གློག་བརྡ་ཅིག་ག་དུས་བཟོ་ཐུབ་ཀྱི་རེད་ལབ་ན། གྱེས་རྡུལ་དེ་གལ་སྲིད་འགུལ་སྐྱོད་བཏང་བ་ཡིན་ན། ཙོག་གེ་བསྡད་བསྡད་པ་ཡིན་ན་གྱེས་རྡུལ་དེ་ལ། ཁོ་རང་རང་ལ་ག་རེ་གྲངས་ཀ་མི་མཉམ་པ་ཅིག་ཡོད་རེད། ཁོ་རང་རང་ལ་ག་རེ་ཕོ་གློག་རང་བཞིན་དང་མོ་གློག་རང་བཞིན་ལ་ཡོད་ཡ་ད་ཡོད་རེད་དེ། གློག་བརྡ་ཅིག་ཆགས་པ་ལ་ཁོ་ངེས་པར་དུ་འགུལ་སྐྱོད་བཏང་དགོས་རེད། གྱེས་རྡུལ་དེ་འགུལ་སྐྱོད་བཏང་དགོས་རེད། རེད་བ། འགུལ་སྐྱོད་བཏང་ཡ་དེའི་ཆེད་དུ་ལ་ད་ག་རེ་གལ་ཆེན་པོ་ཆགས་དགོས་རེད། ད་གལ་གནད་ཆེ་བའི་ ང་རང་ཚོ་འདི་རེད་ད། སྒོ་འབྱེད་ཀྱི་བརྒྱུད་ལམ་ལབ་དེ་རེད་བ། ད་སྒོ་འབྱེད་ཀྱི་བརྒྱུད་ལམ་སྔོན་ལ་མ་འགྲོ་སྔོན་ནས་ད་ངས་ཡང་འདི་ཅིག་ངོ་སྤྲོད་བྱས་ན་བསམ་སོང་རེད་བ། ད་གཙོ་བོ་ང་རང་ཚོ་ལས་འཇུག་ནུས་པ་དང་གློག་བརྡ་སྐད་ཆ་བཤད་པའི་སྐབས་སུ་དབང་རྩ་མ་ལག་ནང་ལོགས་ལ་རེད་བ། གློག་བརྡ་སྐད་ཆ་བཤད་པའི་སྐབས་སུ་ལ་གྱེས་རྡུལ་གལ་ཆེ་ཡ། ཨ་ཡན་གལ་ཆེ་ཡ་གཙོ་བོ་གསུམ་ཡོད་རེད། ར། དུག་སེལ་དཀར་མོ། བུལ་རྫས། ཚ་རླུང་ཟེར། ཨིན་སྐད་ནང་ཡིན་པ་ཡིན་ན་དུག་སེལ་དཀར་མོ་ལ་པོ་ཊ་ཤི་ཡམ་བྱས། ཨ་ནི་བུལ་རྫས་ལ་སོ་ཌི་ཡམ་བྱས། ཨ་ནི་ཚ་རླུང་ལབ་དེ་ལ་ཁློ་རིན་ལབ་ནི་རེད་བ། གང་ལྟར་རྩ་རྫས་ཁོ་རང་གི་པར་རིས་རེད་ད་དེ། དཀྱིལ་མ་ལ་ཨ་ནི་པྲོ་ཊོན་དང་ནིའུ་ཊོན་བྱས། ཕོ་རྡུལ་བྱས། ད་གཙོ་བོ་ཕོ་རྡུལ་ཀླད་པ་ནང་བཞག་ཕོ་རྡུལ་དང་ཨ་ནི་ནིའུ་ཊོན་ལབ་ནས་ཡང་རྡུལ་གཞན་པ་ཅིག་ཡོད་རེད། དེ་བྱས་ཨ་ནི་ཕྱི་ལ་དེ་ལ་སྐོར་ར་བརྒྱབ་སྟེ་ངེད་ཀྱིས་ཨ་ནི་གློག་རྡུལ་མང་པོ་བྱས། གློག་རྡུལ་ཡང་ན་མོ་རྡུལ་རེད་བ། གང་ལྟར་འོ་འདི་ད་ཁོ་རང་གཉིས་ལ་ཁོ་ཚོ་ཁྱོད་རང་ཚོ་ག་ཟེར་དགོས་རེད། གཙོ་བོ་འདི་ག་རེ་ལ་དོ་སྣང་སྤྲད་དགོས་རེད། བུལ་རྫས་དང་དུག་སེལ་དཀར་མོ། ཁོ་རང་གཉིས་ལ་ག་རེ་བྱས་ནས་གལ་ཆེན་པོ་བྱས་ནས་ང་རང་ཚོ་དོ་སྣང་སྤྲད་དགོས་རེད་ལབ་པ་ཡིན་ན། དེ་རང་གཉིས་ད་ང་རང་ཚོ་གློག་བརྡ་སྐད་ཆ་བཤད་པའི་སྐབས་སུ་ལ་གཙོ་བོ་ཁོ་རང་གཉིས་ཆགས་བསྡད་ཡོད་རེད་ད། ང་རང་ཚོ་ལས་འཇུག་ནུས་པ་དང་དབང་རྩ་མ་ལག་ནང་ལ་གློག་བརྡ་བཟོ་ཡས་ཀྱི་ཆེད་དུ་ལ་གལ་གནད་ཆེན་པོ་ཆགས་མཁན་གྱི་གྱེས་རྡུལ་རིགས་ཁོ་རང་གཉིས་གཙོ་བོ་རེད། རེད་བ། ད་ཁོ་རང་གཉིས་ཀ་ག་རེ་རྩ་རྫས་ཁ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 ་རེད་དེ། རེད་བ། གཉིས་ཀ་ག་རེ་རེད། གློག་གི་ཆ་ནས་སྐད་ཆ་བཤད་པའི་སྐབས་སུ་ལ་ཕོ་གློག་རང་བཞིན། གཉིས་ཀ་དེ་ཕོ་གློག་རང་བཞིན་ཟེར་བྲིས་འདུག་ཕོ་གློག་རང་བཞིན་གྱི་རྟགས་དེ་འདི་རེད། སྡོམ་རྟགས་ཅིག་རེད་བ། སྡོམ་རྟགས་དེ་དང་གཅིག་པ་རེད། རེད་བ། གཉིས་ཀ་ག་རེ་རེད། ཕོ་གློག་རང་བཞིན་རེད། ཕོ་གློག་རང་བཞིན། ད་འོ་འདི་དྲན་པ་ལ་བཞག་དགོས་ཏེ། པོ་ཊ་ཤི་ཡམ་དུག་སེལ་དཀར་མོ་ལབ་དེ་སྤྱིར་བཏང་ང་རང་ཚོ་ཟས་བཅུད་སྐད་ཆ་བཤད་པ་ཡིན་ན་ངང་ལག་རེད་བ། ངང་ལག་བ་ན་ན་ལབ་ཡོད་རེད་བ། འོ་འདི་ནང་མང་པོ་རེད་རེད། འདི་མ་ཡིན་པའི་སྲན་མ་རིགས་ཀྱི་ཁ་ལག་ནང་ལོགས་ལ་ཡང་མང་པོ་ཡོད་རེད་བ། འདི་མ་ཡིན་པའི་ཞོག་ཁོག་ནང་ལོགས་ལ་ཡང་མང་པོ་རེད། ཞོག་ཁོག་ང་རང་ཚོ་ཞོག་ཁོག་མངར་མོ་རིགས་ཡིན་ན་རེད། ཞོག་ཁོག་མངར་མོ་མ་ཡིན་པ་ནམ་རྒྱུན་ཞོག་ཁོག་འདི་ནང་ལ་ཡང་མང་པོ་ཡོད་རེད། ད་བུལ་རྫས་སྐད་ཆ་བཤད་པ་ཡིན་ན་ང་ཚོ་འདི་རེད། ལྗགས་ཚྭ་ཡོད་རེད་བ། ད་ནམ་རྒྱུན་ང་རང་ཚོ་ཚྭ་ཟ་ཡ་གི་ཚྭ། ཚྭ་ནང་ལོགས་ལ་ཨ་ནི་ཡོད་ན་མེད་ན་རྫས་གཅིག་སུ་ཆགས་སྡོད་རེད། བུལ་རྫས་ཆགས་སྡོད་རེད་བ། ཚྭ་འདི་སྤྱིར་བཏང་ག་རེ་གིས་གྲུབ་བཞག་ཡོད། ང་རང་ཚོ་ནམ་རྒྱུན་ཟ་ཡ་ཚྭ་འདི་གཙོ་བོ་འདི་དང་བུལ་རྫས་དང་ཚ་རླུང་གཉིས་འདྲེས་བསྡད་ཡོད་རེད་བ། བྱས་ཙང་གང་ལྟར་ད་འདུག་བྱས་ནས་ངོ་སྤྲོད་མདོར་བསྡུས་ཅིག་བྱས། ད་གཙོ་བོ་སེམས་པ་ནང་ག་རེ་བཞག་དགོས་རེད། ཨ་ནི་ལས་འཇུག་ནུས་པ་དང་གློག་བརྡ་སྐད་ཆ་བཤད་པའི་སྐབས་སུ་ལ་དུག་སེལ་དཀར་མོ་དང་བུལ་རྫས་ལ་གྱེས་རྡུལ་དེ་རང་གཉིས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རེད་བ། ད་ག་རེ་ག་རེ་སྦྱངས་ཚར་རེད། ང་རང་ཚོ་རྡུལ་ཕྲན་ལབ་དུས་སྐབས་སུ་གློག་གི་ཆ་མེད་རྒྱུ་དེ་བྱས། གྱེས་རྡུལ་ལབ་དུས་སྐབས་སུ་གློག་གི་ཆ་ཡོད་རྒྱུ་བྱས། གློག་གི་ཆ་སྐད་ཆ་བཤད་པའི་སྐབས་སུ་ལ་ཕོ་གློག་རང་བཞིན་ཡིན་མཁན་གྱི་རྡུལ་བྱས། རྡུལ་ཕྲན་བྱས། མོ་གློག་རང་བཞིན་ཡིན་མཁན་གྱི་ཡང་རྡུལ་ཕྲན་ཟེར། གང་ལྟར་གྱེས་རྡུལ་ལ་གཙོ་བོ་གཉིས་བྱས། ཨ་ནི་གློག་བརྡ་སྐད་ཆ་བཤད་པའི་སྐབས་སུ་ལ་དུག་སེལ་དཀར་མོ་དང་བུལ་རྫས་ཟེར་ད་གཙོ་བོ་ཁོ་རང་གཉིས་བྱས། རེད་བ། ད་འདི་རྗེས་ལ་བརྒྱུད་ལམ་ཟེར་འདི་སྔོན་ལ་ངས་ཀྱིས་ཞུས་ཡིན། ད་ལྟ་གྱེས་རྡུལ་ཡོད་པ་ཙམ་གྱིས་གློག་བརྡ་བཟོ་བའི་ཁྱབ་པ་ཡོད་རེད་ལབ་དུས་ཡོད་མ་རེད་ཟེར་བ། གྱེས་རྡུལ་འདི་དཀྲུག་དཀྲུག་བཏང་བ་ལ་བརྟེན་ནས་འགུལ་སྐྱོད་བཏང་བ་ལ་བརྟེན་ནས་གཞི་ནས་ག་རེ་བྱེད་དགོས་རེད། གློག་བརྡ་ཅིག་ཆགས་དགོས་རེད། ཁོ་ཙོག་གེ་བསྡད་པ་ཡིན་ན་ཁོ་གློག་བརྡ་ཆགས་ཡ་ཅིག་ཡོད་མ་རེད། ད་ཙོག་གེ་མ་བསྡད་པ་བྱས་འགུལ་སྐྱོད་བཏང་བཅུག་ཡས་དེ་ག་རེ་གི་བརྒྱུད་ནས་ཡོང་གི་རེད། བརྒྱུད་ལམ་དེ་ཚོ་ཁ་ཕྱེ་ཁ་བརྒྱབ་འདུག་བྱས་པ་ལ་བརྟེན་ནས་ཨ་ནི་གྱེས་རྡུལ་དེ་ཚོ་ཡར་མར་འགུལ་སྐྱོད་བཏང་ཡ་རག་གི་རེད། རེད་བ། ད་གྱེས་རྡུལ་དེ་ལ་ཡང་གཙོ་བོ་རིགས་ད་ལས་འཇུག་ནུས་པ་སྐད་ཆ་བཤད་པའི་སྐབས་སུ་ལ་གློག་བརྡ་སྐད་ཆ་བཤད་པའི་སྐབས་སུ་ཡང་གལ་གནད་ཆེན་པོ་ཁ་ཤས་ཅིག་ཡོད་རེད། རེད་བ། ད་འགུལ་སྐྱོད་བཏང་ཐུབ་པ་སྤྱིར་བཏང་ནས་བརྒྱུད་ལམ་དེ་ཚོ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་དུས་ད་ཁྱེད་རང་ཚོ་གལ་སྲིད་དེ་པར་རིས་དེ་ལ་ངས་པར་རིས་ཁ་ཤས་ཤིག་སྤྲད་ཡོད་རེད་བ། ད་པར་རིས་ཁ་ཤས་སྤྲད་རྒྱུ་ནང་ལོགས་ལ་གཟིགས་པ་ཡིན་ན་འདི་དམར་པོ་རིགས་དེ་ཡང་ན་འདི་པར་རིས་ནང་ལ་དམར་པོ་རིགས་ཆུང་ཆུང་དེ་འདྲ་འདུག་བ། ཨ་ནི་འདི་ཚང་མ་ག་རེ་རེད་དེ། ད་ལྟ་ང་རང་ཚོ་བརྒྱུད་ལམ་འདི་ཁ་ཕྱེ་བ་ལ་བརྟེན་ནས་ག་རེ་བྱེད་དགོས་རེད། ཁོ་འགུལ་སྐྱོད་བཏང་ཡས་ཀྱི་ས་ཆ་ཅིག་རག་དགོས་རེད། འགུལ་སྐྱོད་བཏང་ས་དེ་ག་བ་ནས་ག་བ་ལ་འགྲོ་དགོས་རེད། གློག་རྡུལ་དེ་མ་རེད། ད་ལྟ་ཁ་སོག་རེད། གྱེས་རྡུལ་དེ་གང་ལྟར་མར་ཅིག་སྐྱི་མོ་ནང་ལོགས་ལ་དབང་རྩ་ཕྲ་གཟུགས་ཀྱི་པགས་པ་ནང་ལོགས་ལ་ཡོང་ཡས་ཀྱི་གོ་སྐབས་ཅིག་རག་དགོས་རེད། དེ་བར་དུ་ལ་འགུལ་སྐྱོད་བཏང་ཡས་ཅིག་དེ་འདྲའི་འགུལ་སྐྱོད་བཏང་བ་ལ་བརྟེན་ནས་ག་རེ་ཨ་ནི་ང་རང་ཚོ་གློག་བརྡ་ཟེར་ལབ་ནས་ཅིག་བྱུང་འདུག་རེད་བ། འདུག་བྱས་ནས་ད་བརྒྱུད་ལམ་གལ་གནད་ཆེ་བ་ཡོངས་གྲགས་ཆེ་བ་ཁ་ཤས་ཅིག་ག་རེ་ག་རེ་རེད། གཅིག་དང་པོ་དེ་ག་རེ་སྦྱར་རྡུལ་སྒོ་འབྱེད་ཀྱི་བརྒྱུད་ལམ་ཟེར་ནས། སྦྱར་རྡུལ་སྒོ་འབྱེད་བརྒྱུད་ལམ་ལབ་དུས་ཨིན་སྐད་ནང་ལ་ Ligand Gated Ion Channel རེད་བ། ད་ Ligand Gated Ion Channel སྦྱར་རྡུལ་སྒོ་འབྱེད། སྦྱར་རྡུལ་ལབ་དུས་སྐབས་སུ་སྤྱིར་བཏང་སྦྱར་ཡས་ཡོད་ཅིག་སྐད་ཆ་ཅིག་འདུག་བ། ད་གང་ལྟར་འདི་ནང་ལོགས་ལ་གཙོ་བོ་ག་རེ་འབྲེལ་བ་ཆགས་སྡོད་ཀྱི་རེད། ང་རང་ཚོ་ནམ་རྒྱུན་རྫས་མདེའི་གནས་སྐབས་ལ་ ཨ་ནི་མཆིན་པ་ཟེར་ནས་སྐད་ཆ་བཤད་ཀྱི་ཡོད། མཆིན་པ་ལབ་དུས་སྐབས་སུ་ཨ་ནི་ང་རང་ཚོ་neurotransmitter ལབ་ཨིན་སྐད་ནང་ཡིན་ན། ད་མཆིན་པ་གློད་དེ་རྫས་ལྡན་གྱི་གནས་སྐབས་ལ་མཆིན་པ་ཟེར་དབང་རྩའི་མཆིན་པ་གློད་པ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། ཁོས་ཀྱི་སྣེ་ལེན་པ་ལ་སྦྱར། སྣེ་ལེན་པ་ལ་སྦྱར་འགྲོ་བ་ལ་བརྟེན་ནས་ཨ་ནི་གཞི་ནས་གློག་བརྡ་གསར་པ་ཅིག་བཟོ་གི་རེད་ཟེར་འདི་སྔོན་ལ་ངས་ངོ་སྤྲོད་མདོར་བསྡུས་ཅིག་བྱས་རོགས། ད་གང་ལྟར་སྣེ་ལེན་པ་ལ་མཆིན་པ་དེ་སྦྱར་བའི་མཚམས་ཅིག་འདུག་དེ་ག་པ་ལ་ཆགས་བསྡད་ཡོད་རེད། དེ་རྒྱུ་ལམ་གྱི་མཚམས་དེ་ལ་རེད། སྦྱར་དུས་སྒོ་འབྱེད་ཀྱི་རྒྱུ་ལམ་ཟེར། ད་འདི་པར་རིས་ནང་བཞིན་བ་ཡིན་ན་སྔོན་པོ་དེ་ག་རེ་རེད་ལབ་པ་ཡིན་ན་མཆིན་པ་དེ་རེད། མཆིན་པ་དེ་སྣེ་ལེན་པ་ལ་སྦྱར། སྣེ་ལེན་པ་དེ་ག་པར་ཡོད་རེད། རྒྱུ་ལམ་གྱི་རྩེ་ལ་ཡོད་རེད། འདི་སྦྱར་བ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། ཨ་ནི་ཁོ་ཁ་ཕྱེ་དགོས་རེད་བ། ཁ་ཕྱེ། རྒྱུ་ལམ་དེ་ཁ་ཕྱེ། ཕྱེ་བ་ལ་བརྟེན་ནས་ག་རེ་གྱེས་རྡུལ་དེ་ཚོ་ཕྱི་ནས་སྐྱི་མོའི་ནང་ལོགས་ལ། དབང་རྩ་ཕྲ་གཟུགས་ཀྱི་ནང་ལོགས་ལ། པགས་པའི་ནང་ལོགས་ལ་འཛུལ་ཐུབ་པ་ཆགས་ཀྱི་ཡོད་རེད་བ། པར་རིས་འདི་ནང་ལ་གཟིགས་པ་ཡིན་ན་ཡང་ད་ལྟ་ཡི་གེ་ཁྲ་ཁྲ་སྔོན་པོ་བྲིས་རྒྱུ་དེ་ག་རེ་རེད། མཆིན་པ་ཅིག་ཡིན་པའི་སྐད་ཆ་རེད། མཆིན་པ་འདི་སྣེ་ལེན་པ་ལ་སྦྱར། སྦྱར་བ་ལ་བརྟེན་ནས་ཨ་ནི་རྒྱུ་ལམ་དེ་ཁ་ཕྱེ་ཡོང་གི་རེད། ཁ་ཕྱེ་ཕྱེ་བ་ལ་བརྟེན་ནས་ཨ་ནི་གྱེས་རྡུལ་ཕྱི་ལ་ཡོད་དམར་པོ་དེ་ཚོ་ནང་ལ་འཛུལ་ཐུབ་པ་ཆགས་རེད། འདུག་བྱས་ནས་ཨ་ནི་གློག་བརྡ་གི་འགོ་འཛུགས་འདྲ་བོ་ཅིག་བྱེད་ཐུབ་ཡ་དེ་འདུག་སེ་ཡོང་གི་རེད་བ། ད་དེ་ལ་སྦྱར་དུས་སྒོ་འབྱེད་ཀྱི་རྒྱུ་ལམ། ཀླད་པ་ལ་ག་རེ་བཞག་དགོས་རེད། རྒྱུ་ལམ་འདི་ཁ་ཕྱེ་དང་རྒྱབ། ཁ་ཕྱེ་དང་རྒྱབ་ཡ་དེ་གཙོ་བོ་ག་རེ་ལ་བརྟེན་བསྡད་ཡོད་རེད། མཆིན་པ་དེ་རྒྱུ་ལམ་གྱི་སྣེ་ལེན་པ་ལ་སྦྱར་མ་སྦྱར་ལ་བརྟེན་ནས་ཡོང་བསྡད་ཡོད་རེད། རེད་བ། དེ་བྱས། ད་རྒྱུ་ལམ་གལ་ཆེ་བ་གཞན་པ་གཅིག་ག་རེ་རེད། ད་ལྟ་ང་ཚོ་ཝོལ་ལྡན་སྒོ་འབྱེད་ཀྱི་རྒྱུ་ལམ་ཟེར་ནས། ཝོལ་ལྡན་སྒོ་འབྱེད་ཀྱི་རྒྱུ་ལམ་ལབ་དུས་ཨིན་སྐད་ནང་ཡིན་ན་voltage gated ion channel། Voltage gated ion channel། ཝོལ་ལྡན་དང་voltage ལབ་དེ་གཙོ་བོ་ག་རེ་སྐད་ཆ་བཤད་དགོས་རེད། གློག་གི་འགྱུར་བ་དང་། གློག་གི་ཆ་ཅིག་ཡོད་མེད་སྐད་ཆ་བཤད་དགོས་རེད། ད་འདིའི་རྒྱུ་ལམ་དེ་ག་འདྲས་ཅིག་ཡོད་རེད་ལབ་དུས་ཁོ་ལ་མཆིན་པ་དེ་འདྲས་དགོས་མ་རེད། ཁ་ཕྱེ་ཡ་ལ། གཙོ་བོ་ག་རེ་དགོས་རེད། དེ་རྒྱུ་ལམ་དེ་གི་གཡས་གཡོན་ལ་རེད་བ། གཡས་གཡོན་ག་པར་ཡིན་ན་ཁྱད་པར་ཡོད་མ་རེད། གཡས་གཡོན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ག་རེ་རེད། དེ་བ་ལ་གལ་སྲིད་གློག་གི་འགྱུར་བ་དེ་འདྲས་འགྲོ་བ་ཡིན་ན། རེད་བ། གློག་གི་ཆ་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་རང་བཞིན་གྱིས་ག་རེ་བྱེད་དགོས་རེད། རྒྱུ་ལམ་དེ་ཁ་ཕྱེ་དགོས་རེད་བ། བྱས་ཙང་ཁོ་གཡས་ལ་ཡིན་ན་འདྲ་གཡོན་ལ་ཡིན་ན་འདྲ་རྒྱུ་ལམ་དེ་ཡོད་ས་ལ་གལ་སྲིད་གློག་གི་ཚད་གཞི་དེ་ག་ལེ་ག་ལེ་ཡར་འཕར་བ་ཡིན་ན། ཁོ་གི་ཉེ་འཁོར་ལ། ཁོ་རང་བཞིན་གྱིས་ག་རེ་ག་ལེ་ག་ལེ་ཁ་ཕྱེ་དགོས་རེད། གློག་གི་ཚད་གཞི་དེ་ཡང་མར་ཆག་འགྲོ་གི་ཡོད་ན་ཡང་ག་ལེ་ག་ལེ་ག་བྱེད་རེད། ཁོ་རང་རང་བཞིན་གྱིས་ཁ་བཙུམ་འགྲོ་གི་རེད། འདུག་བྱས་ནས་ཝོལ་ལྡན་སྒོ་འབྱེད་ཀྱི་རྒྱུ་ལམ་ལབ་དེ་གཙོ་བོ་ག་འདྲ་རེད། རྒྱུ་ལམ་དེ་ག་རེ། འཁྲིས་ལ་ཉེ་འཁོར་ལ་ཁོ་རང་གི་རྒྱུ་ལམ་དེ་གི་ཉེ་འཁོར་ལ་གློག་གི་འགྱུར་བ་ཞིག་འགྲོ་བ་ཡིན་ན་གློག་གི་ཚད་གཞི་ཡར་འཕར་དེ་འདྲ་བྱེད་པ་ལ་བརྟེན་ནས་རང་བཞིན་གྱིས་ག་རེ་བྱེད་རེད། ཁོ་རང་གིས་ཁ་ཕྱེ་ཡོང་གི་རེད། རེད་བ། དེ་རྒྱུ་ལམ་གལ་ཆེན་པོ་གཞན་པ་ཅིག་བྱས། ཨ་ནི་གསུམ་པ་དེ་ད་འབུད་ཆས་ལབ་ནས་ཅིག་ཡོད་རེད། འབུད་ཆས་ལབ་དེ་ལ་སྤྱིར་བཏང་ཨིན་སྐད་ནང་ཡིན་ན་pump ལབ་ཀྱི་རེད་བ། ཨ་ནི་ད་ག་རེ་གི་འབུད་ཆས་རེད་ལབ་དུས་བུལ་རྫས་དང་དུག་རྫས་དཀར་མོ་གི་གྱེས་རྡུལ་གྱི་འབུད་ཆས་རེད་བ། ཨིན་སྐད་ནང་ཡིན་ན་sodium potassium pump channel། ད་ཁོ་སྤྱིར་བཏང་ག་རེ་རེད། དུས་རྟག་ཏུ་ལས་ཀ་བྱེད་བསྡད་མཁན་གྱི་རྒྱུ་ལམ་ཅིག་རེད། རེད་བ། ཁོ་ལས་ཀ་བྱེད་ལ་སྤྱིར་བཏང་ཡང་ཟས་བཅུད་རིགས་དགོས་རེད། ཁོ་ལ་བཅུད་ཅིག་དགོས་རེད། ནུས་པ་ཅིག་དགོས་རེད། རེད་བ། ནུས་པ་དེ་ད་དེ་གལ་སྲིད་པར་རིས་དེ་ནང་ལ་གཟིགས་པ་ཡིན་ན་དེ་ནུས་པ་ཡིན་པའི་སྐད་ཆ་རེད། ནུས་པ་དེ་རྒྱུ་ལམ་དེ་ལ་སྦྱར། སྦྱར་བ་ལ་བརྟེན་ནས་ཁོ་ཁ་བཙུམ་དགོས། ཁ་ཕྱེ་དགོས། གང་ལྟར་འདུག་བྱས་ནས་རྒྱུ་ལམ་ཁ་ཕྱེ་རྒྱབ་ཚང་མ་བྱེད་ཐུབ་ཡ་དེ་འདུག་ཆགས་འགྲོ་གི་རེད། ད་གང་ལྟར་ཁོས་ཀྱི་ལས་ཀ་བྱེད་སྟངས་བྱེད་ལུགས་ག་འདྲས་རེད། ཁོས་ཀྱི་ག་རེ་བྱེད་ཀྱི་རེད། ད་འདི་སྐྱི་མོ་རེད། སྐྱི་མོ། ད་འདི་པར་རིས་ལས་ཀ་བྱེད་སྟངས་དེ་ངས་དེ་ལ་འཁོད་འདུག་བ། ད་འདི་དང་པོ་ངས་པར་རིས་དེ་འགྲེལ་བཤད་བརྒྱབ། དེ་ནས་འདི་ནང་བལྟ་བཞག་ན་འགྲིག་རེད། རྡོག་རྡོག་ག་རེ་བྱེད་ཀྱི་རེད། ཁོས་ཀྱི་སྐྱི་མོ་ནང་ལོགས་ནས་བུལ་རྫས་ཀྱི་གྱེས་རྡུལ་གསུམ་ཕྱི་ལ་བཏོན། ཨ་ནི་ཕྱི་ནས་ག་རེ་བྱེད་ཀྱི་རེད། སྐྱི་མོའི་ཕྱི་ནས། དབང་རྩ་ཕྲ་གཟུགས་ཕྱི་ནས་ནང་ལོགས་ལ་ཨ་ནི་ཡང་ག་རེ་དུག་རྫས་དཀར་མོ་གི་གྱེས་རྡུལ་གཉིས་ནང་ལོགས་འཁྱེར་སླེབས་རེད། བྱས་ཙང་ག་རེ་བུལ་རྫས་གསུམ་མར་བཏོན། དབང་རྩ་ཕྲ་གཟུགས་ཕྱི་ལོགས་ལ་བཏོན། ཨ་ནི་ཕྱི་ལོགས་ནས་ག་རེ་རེད། དུག་རྫས་དཀར་མོ་གི་གྱེས་རྡུལ་གཉིས་ཡར་ནང་ལོགས་བླུགས། གང་ལྟར་འདུག་བྱས་ནས་ཁོས་འདི་འདུག་བྱས་བསྡད་ཀྱི་རེད། ཁ་རྒྱབ་བཙུམ་རྒྱབ་བཙུམ་བྱེད་དུས་ཁ་ཕྱེ་བའི་སྐབས་སུ་ལ་བུལ་རྫས་གསུམ་ཕྱི་ལ་བཏོན། ཁ་རྒྱབ་ད་ཚུར་རྒྱབ་པའི་གནས་སྐབས་ལ་ཡང་ག་རེ། ཚུར་ག་རེ་དུག་རྫས་དཀར་མོ་གཉིས་འཁྱེར་སླེབས། འདུག་བྱས་ནས་ད་འདི་སྔོན་ལ་ངས་ཀྱི་འབིག་ཅིག་ངོ་སྤྲོད་ཞུ་ཡིན། བུལ་རྫས་ལབ་ཡ་དེ་དང་དུག་རྫས་དཀར་མོ་ལབ་ཡ་རྩ་རྫས་ཀྱི་རིགས་ཁ་ཁ་གཉིས་རེད། རྫས་སྦྱོར་གྱི་ཆ་ནས་ཁོ་ཁ་ཁ་གཉིས་རེད་དེ། ད་ལྟའི་ཆ་ལ་ང་རང་ཚོ་གཙོ་བོ་ག་རེ་གློག་བརྡ་དེ་སྐད་ཆ་བཤད་དགོས་ར། གློག་བརྡ་སྐད་ཆ་བཤད་པའི་སྐབས་སུ་ལ་གློག་གི་རང་བཞིན་དེ་ཡང་ཁོ་རང་གཉིས་གཅིག་པ་རེད། གཉིས་ཀ་ག་རེ་རེད། ཕོ་གློག་རང་བཞིན། ད་ཕོ་གློག་རང་བཞིན་ཡིན་དུས་ག་རེ་བྱེད་དགོས་རེད། ཕོ་གློག་རང་བཞིན་ཡིན་མཁན་གྱི་བུལ་རྫས་གསུམ་ཕྱི་ལ་བཏོན། ད་ ཕྱི་ནས་དུག་རྫས་དཀར་མོ་ཁོ་ཡི་ག་རེ་ཕོ་གློག་རང་བཞིན་ངེས་ཁོ་གཉིས་ནང་ལ་བླུགས། འདུག་བྱས་བསྡད་པ་ཡིན་ན་ག་རེ་བྱེད་ཀྱི་རེད། སྐྱི་མོ་ནང་ལོགས་ལ་ཕོ་གློག་རང་བཞིན་ཡིན་ངེས་ཀྱི་གྲངས་འབོར་དེ་ག་ལེ་ག་ལེ་ཉུང་རུ་ཉུང་རུ་འགྲོ་གི་ར། ག་ཅིན་གསུམ་མར་བཏོན། ཕོ་གློག་རང་བཞིན་ངེས་རྡུལ་གསུམ་མར་བཏོན། ནང་ལོགས་ལ་ག་རེ་གཉིས་མ་ཞིག་ལེན་དགོས་མ་ར། གཉིས་མ་ཞིག་མ་ལེན་དུས་གཅིག་གྱོང་རག་སོང་། གང་ལྟར་ཁོ་ཡང་དང་ཡང་དང་ལས་ཀ་བྱེད་དུས་ག་རེ་སྐྱི་མོ་ནང་ལོགས་ལ་ཕོ་གློག་རང་བཞིན་ངེས་ཀྱི་གྱེས་རྡུལ་གཅིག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 ་ཉུང་རུ་ཉུང་རུ་ཉུང་འགྲོ། བྱས་ཙང་འདི་སྔོན་ལ་ངས་དང་པོ་སྐད་ཆ་བཤད་དགོས་སོ། ལས་ཀ་མ་བྱེད་པའི་གནས་སྐབས་ལ་སྐྱི་མོ་ནང་ལོགས་དེ་མོ་གློག་རང་བཞིན་རེད། ཕྱི་ལོགས་ལ་ཕོ་གློག་རང་བཞིན་རེད་ལབ་ནས་ལབ་དགོས་རྒྱུ་མཚན་ག་རེ་བྱས་ནས་རེད་ལབ་དུས་འོ་དེ་རེད། ག་རེ་བྱས་ལབ་ན་ཕོ་གློག་རང་བཞིན་དེ་ག་ལེ་ག་ལེ་ནང་ལོགས་ལ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བཞག་གོ་ར། ཉུང་རུ་ཉུང་རུ་འགྲོ་བཞག་དུས་ཁོ་ག་རེ་ག་ལེ་ག་ལེ་རང་བཞིན་གྱི་མོ་གློག་རང་བཞིན་ཆགས་འགྲོ་གི་རེད་སྐྱི་མོའི་ནང་ལོགས་དེ། ཕྱི་ལ་ག་རེ་ད་ཕོ་གློག་རང་བཞིན་གང་ཚ་འཛོམས་བསྡད་ཡོད་དུས། ཕྱི་ལོགས་དེ་རང་བཞིན་སྐྱི་མོ་ཕྱི་ལོགས་པགས་པ་ཕྱི་ལོགས་དེ་ག་རེ་རང་བཞིན་གྱི་ཕོ་གློག་རང་བཞིན་ཆགས་རེད་བ། འདུག་བྱས་ད་པར་རིས་ནང་གཟིགས་པ་ཡིན་ན་ད་ག་རང་རེད། དེ་གཉིས་ཀ་ལ་གཟིགས་པ་ཡིན་ན་དེ་ཕོ་གློག་རང་བཞིན་གྱི་རྟགས་དེ་གཅིག་པ་རེད་དོ། རེད་བ། རྟགས་དེ་གཅིག་པ་རེད། ད་ཁོས་ག་རེ་བྱེད་ཀྱི་རེད། པར་རིས་གཟིགས་པ་ཡིན་ན་བུད་རྫས་དེ་དམར་པོ་དེ་ཆགས་བསྡད་ཡོད་རེད། གསུམ་མར་བཏོན། ནང་ལོགས་ལ་དེ་དུག་རྫས་དཀར་མོ་དེ་སྔོན་པོ་དེ་རེད། སྔོན་པོ་དེ་ཡར་གཉིས་འཁྱེར་སླེབས་རེད་བ། གསུམ་དེ་མར་བཏོན། དུག་རྫས་དཀར་མོ་གཉིས་ཡར་འཁྱེར་སླེབས། ད་གང་ལྟར་འདུག་སེ་ལབ་ན་འགྲིག་འདུག་བུད་རྫས་གསུམ་མར་བཏོན། གང་ལྟར་འདུག་བྱས་ནས་ཁོའི་ལས་ཀ་དེ་བྱས་མ་ཚར་བསྡད་དེ་རེད། ད་འདུག་བྱས་ནས་བརྒྱུད་ལམ་ཡོངས་གྲགས་ཚ་གལ་ཆེ་ཨ། གློག་བརྡ་སྐད་ཆ་བཤད་དགོས། ལས་འཇུག་ནུས་པ་སྐད་ཆ་བཤད་དགོས་སོ་གསུམ། ད་ད་ལྟ་རྒྱབ་ལྗོངས་ཀྱི་གནས་ཚུལ་གལ་ཆེ་བ་གཉིས་ང་རང་ཚོ་འགྲེལ་བཤད་རྒྱག་ཚར། གྱེས་རྡུལ་ལབ་ན་ག་རེ་ཡིན་མིན། གྱེས་རྡུལ་ལབ་དུས་སྐབས་སུ་གློག་གི་རང་བཞིན་ཡོད་མཁན་གྱི་རྡུལ་ཕྲན་ཅིག་སྐད་ཆ་བཤད་དགོས་རེད། ད་གློག་བརྡ་ཅིག་ཆགས་ཡ་ལ་གྱེས་རྡུལ་དེ་ཚོ་བརྒྱུད་ལམ་གྱི་ཕྱི་དང་ནང་ལ་འདི་འཛུལ་བ་ལ་བརྟེན་ནས་གློག་བརྡ་ཅིག་བྱུང་བསྡད་ཡོད་རེད། རེད་བ། ད་བརྒྱུད་ལམ་དེ་ཚོ་ལ་ཡང་ཡོངས་གྲགས་ཚ་གསུམ་ཡོད་རེད། གསུམ་དེ་ག་རེ། ད་ལྟ་ང་ཚོ་འབྱར་རྡུལ། རེད་བ། འབྱར་རྡུལ། ཨ་ནི་འོག་རྟེན་སྒོ་འབྱེད། འདི་མ་ཡིན་པ་བུད་རྫས་དེ། གང་ལྟར་བརྒྱུད་ལམ་གལ་ཆེ་བ་གསུམ་འདུག་ཟེར། གང་ལྟར་གཙོ་བོ་འདུག་བྱས། ད་གཞན་པ་གལ་ཆེན་པོ་ཅིག་ག་རེ་ཧ་གོ་རེད་རེད་བ། བྱ་མེད་ནུས་པ་ལབ་དུས་སྐབས་སུ་ག་རེ་ལབ་དགོས་རེད་ལབ་པ་ཡིན་ན། ལས་ཀ་མ་བྱེད་པའི་གནས་སྐབས་ལ། གློག་བརྡ་མ་བཟོ་བའི་གནས་སྐབས་ལ། ཨ་ནི་སྐྱི་མོ་གི་གློག་གི་ཚད་གཞི་དེ་ག་ཚོད་རེད། སྐྱི་མོ་ཁོ་རང་གི་པགས་པ་ཁོ་རང་དབང་རྩ་ཕྲ་གཟུགས་ཁོ་རང་རང་གི་གློག་གི་ཚད་གཞི་དེ་ག་རེ། མོ་གློག་70། ཨ་ནི་སྐད་ཆ་བཤད་དགོས་རེད་བ། མི་ལི་ཝོལ་ཊི་ལབ་དུས་སྐབས་སུ་ང་རང་ཚོ་ནམ་རྒྱུན་གློག་ནང་གི་འཕྲུལ་ཆས་དེ་ཚོ་གློག་བེད་སྤྱོད་བཏང་ཡ་ཆོད་རེད་བ། གློག་དེ་ག་རེ་རྒྱ་གར་འདྲ་ཅིག་ཆ་མཚོན་ན་ཝོལ་220་རེད། ད་མི་ལི་ཝོལ་ཊི་ལབ་ནི་ད་ལྟ་MV་ལབ་ནི་དེ་ཅིག་འདུག་བ། ཚད་གཞི་ཅིག་གི་མིང་རེད། མི་ལི་ཝོལ་ལབ་དུས་ག་ལབ་དགོས་རེད། ད་ལྟ་ཝོལ་ང་རང་ཚོ་ནམ་རྒྱུན་འཕྲུལ་ཆས་ལ་བེད་སྤྱོད་བཏང་ཡ་གློག་དེ་220་དེ། 220་ནས་གཅིག་ལེན། གཅིག་དེ་ག་རེ་སྟོང་ལ་བགོས་བ། བྱས་ཙང་སྟོང་ཆ་གཅིག་ཝོལ་གཅིག་གི་སྟོང་ཆ་གཅིག་ལ་ག་ལབ་དགོས་རེད། མི་ལི་ཝོལ་ལབ་དགོས་རེད། ད་ཕྲ་མོ་ཞིག་རེད། ད་གློག་ཡོད་ཡ་ཡོད་པ་བྱས་ཡིན་པ་ན་གློག་ཚད་གཞི་དེ་དཔེ་ཕྲ་མོ་ཅིག་རེད་བ། ད་མི་ལི་ཝོལ་ཊི། བྱ་མེད་ནུས་པའི་གནས་སྐབས་ལ་ཨ་ནི་སྐྱི་མོ་ཁོ་རང་གི་གློག་གི་ཚད་གཞི་དེ་ག་རེ། མི་ལི་ཝོལ་ཊི་ཨ་ནི་70་རེད། ད་ལས་འཇུག་ནུས་པ་དེ་ག་དུས་འགོ་བཙུགས་དགོས་རེད་ལབ་ནི་རེད་བ། ལས་འཇུག་ནུས་པ་དེ་ག་དུས་འགོ་བཙུགས་དགོས་རེད་ལབ་པ་ཡིན་ན། ཁོ་ག་ལེ་ག་ལེ་ད་ག་རེ། བརྒྱུད་ལམ་དེ་འདྲའི་ཁ་ཕྱེ་ཕྱེ་བ་ལ་བརྟེན་ནས་ཕོ་གློག་རང་བཞིན་ངེས་ཀྱི་གྱེས་རྡུལ་དེ་ག་ལེ་ག་ལེ་སྐྱི་མོ་ནང་ལོགས་ལ་པགས་པ་ནང་ལོགས་ལ་ག་ལེ་ག་ལེ་འཛུལ་ཡོང་དུས་ག་རེ་ནང་ལོགས་ལ་ཕོ་གློག་རང་བཞིན་མང་རུ་མང་རུ་མང་རུ་འགྲོ་གི་ར། མང་རུ་མང་རུ་འགྲོ་དུས་སྐབས་སུ་ག་རེ་བྱེད་ཀྱི་རེད། ཁོ་མོ་གློག་རང་བཞིན་གྱི་ཆ་དེ་ག་ལེ་ག་ལེ་སད་འགྲོ་གི་ར། རེད་བ། མོ་དང་ཕོ་ཁོ་རང་གཉིས་ལྡོག་ཕྱོགས་ཡིན་པའི་ཆ་ནས་ཕར་ཚུར་རང་བཞིན་སད་རེས་བྱེད་ཀྱི་རེད་བ། བྱས་ཙང་མོ་གློག་70་ནང་ལོགས་ལ་ཕོ་གློག་གཅིག་འཛུལ་བ་ཡིན་ན་ཨ་ནི་ཡང་མོ་གློག་69། དེ་ནས་68། 67། གང་ལྟར་འདུག་བྱས་ནས་ག་ལེ་ག་ལེ་ག་ལེ་མར་ཆག་འགྲོ་གི་རེད། ཆག་ནས་མཐའ་མའི་མཐའ་སྡོམ་དེ་ལ་ད་ལས་འཇུག་ནུས་པ་ལབ་ནས་ད་དངོས་གནས་གློག་བརྡ་རྦད་དབང་རྩ་ཕྲ་གཟུགས་མགོ་ནས་མཇུག་བར་དུ་བཏང་ཡ་ཆོད་རེད་བ། མཇུག་བར་དུ་བཏང་ཐུབ་ཡ་དེ་ག་དུས་ཡོང་གི་རེད་ལབ་ན། ཐེམ་མཚམས་ལབ་ནས་ཅིག་ཡོད་རེད། Threshold potential ལབ་ནས་ཨིན་སྐད་ནང་ན་འོ་དེ་ལབ་ཡོད། ད་འོ་དེ་ག་རེ། -50 millivolt ལབ། ཨིན་སྐད་ནང་ཡིན་ན་མོ་གློག་50་རེད་བ། འོག་རྟེན་དེ། ད་གང་ལྟར་དེ་འདྲའི་ཅིག་སླེབས་པའི་སྐབས་སུ་ལ་ཨ་ནི་ང་ཚོ་ལས་འཇུག་ནུས་པ་ལབ་དེ་འགོ་བཙུགས་དགོས་རེད། ད་གང་ལྟར་དེ་རང་ཉིད་གལ་ཆེན་པོ་འགོ་ཚུགས་དགོས་ཀྱི་རེད་བ། བྱས་ཙང་ད་གློག་བརྡ་དེ་ཡང་ལས་འཇུག་ནུས་པ་འགོ་བཙུགས་ས་དེ་ངས་མགོ་ནས་མཇུག་བར་དུ་ལབ་དུས་ཡང་ཀླད་པ་ལ་ག་རེ་བཞག་དགོས་རེད། མགོ་ནས་མཇུག་བར་དུ་ལབ་དུས་བདག་སྐྱེ་རྩ་ཕྲན་གྱི་མགོ་དེ་བ་ནས་སྐད་ཆ་བཤད་དགོས་མ་རེད། རེད་བ། འགོ་བཙུགས་ས་དེ་ག་རེ། མགོ་མའི་དུམ་ཚིགས་ལ་ནི་ད་གའི་རྩ་ཕྲན་གྱི། ཨ་ལེ་དགོངས་དག་ད་ལན་རྩ་ཕྲན་གྱི་མགོ་ནི་མ་རེད་ད། ད་གའི་རྩ་ཕྲན་གྱི་མགོ་མའི་དུམ་ཚིགས་ལ་ནི་དེ་དམར་པོ་ཞིག་འདུག་བ། ཕྲ་ཕུང་ལུས་བྱས། ཨ་ནི་དེ་ནས་ནི་མར་ད་གའི་རྩ་ཕྲན་འགོ་བཙུགས་པ་རེད། ད་ཕྲ་ཕུང་ལུས་དང་ད་གའི་རྩ་ཕྲན་གྱི་མགོ་མའི་དུམ་ཚིགས་ལ་ནི། དེ་ཆ་ཤས་དེ་ནས་ནི་ཨ་ནི་ལས་འཇུག་ནུས་པ་འགོ་བཙུགས། འགོ་བཙུགས་པ་དང་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་གློག་བརྡ་དེ་རྦད་ཤར་ཤར་རྦད་ཁོ་རང་མར་བར་དུ་འགྲོ་བཞག་པ་རེད། དུས་ཚོད་མྱུར་པོ་ཞེ་པོ་ཅིག་གང་ལྟར་འདུག་བྱས་ནི། ད་ད་ལྟ་ང་ཚོ་རྒྱབ་ལྗོངས་གནས་ཚུལ་གལ་ཆེ་ག་རེ། གྱེས་རྡུལ་ལབ་ན་ག་རེ་ཡིན་མིན། གྱེས་རྡུལ་ལ་ཕོ་ལོག་རང་བཞིན་ཡིན་གྱེས་རྡུལ་བྱས། མོ་ལོག་རང་བཞིན་ཡིན་གྱེས་རྡུལ། འདི་མ་ཡིན་པའི་བརྒྱུད་ལམ་གནད་འགག་ཆེ་ཁ་ཤས་ཅིག་སྦྱངས་ཚར། དེ་ཚོ་ག་རེ་ལ་ད་ང་ཚོ་གློག་བརྡ་དང་ལས་འཇུག་ནུས་པ་སྐད་ཆ་བཤད་པའི་སྐབས་སུ་ལ་རྒྱབ་ལྗོངས་གནས་ཚུལ་དེ་ཚོ་འདི་གལ་ཆེན་པོ་ཞེ་པོ་ཆགས་པ་རེད། འདུག་བྱས་ད་འདི་ང་རང་ཚོ་ལས་འཇུག་ནུས་པའི་འབྲེལ་བའི་བརྙན་ཐུང་ཆ་ཤས་དང་པོ་དེ་རེད་བ། ད་ཆ་ཤས་གཉིས་པ་ནང་ལོགས་ལ་ད་དངོས་སུ་ང་རང་ཚོ་གློག་བརྡ་ལབ་དེ་ག་འདྲས་བཟོ་དགོས་རེད། ལས་འཇུག་ནུས་པ་ལབ་དེ་ག་འདྲས་ཡོང་དགོས་རེད། ནང་ལོགས་ལ་བརྒྱུད་རིམ་དེ་ག་འདྲས་ག་འདྲས་ཡིན་མིན་འདུག་འགྲེལ་བཤད་རྒྱག་ཡིན་རེད་བ། འདུག་བྱས་ནས་ད་ད་ལྟའི་ཆ་ལ་དེ་གམ་འགྲོ་ཅིག་བཞག་ལགས་སོ།